རྣམ་པ་ཚོ་དེ་མཚོ་ཆེན་པོ་ཞིག་འདུག་བ། འོ་འདི་ང་ཚོ་ཧ་ནི་གུ་ཌ་ཟེར་མཁན་ས་ཆ་རེད། ས་ཆ་དེ་མིང་ལ་ཧ་ནི་གུ་ཌ་ཟེར་བ། དེ་སྦེལ་ཀུ་པེ་ནས་ཡར་ཙམ་ཡོད་རེད། དེ་སྤྱིར་བཏང་དུ་ལམ་ཁ་དེ་ང་ཚོ་གི་ད་སྤུ་རོང་ཀེམ་གཞིས་ཆགས་ཡོད་ར། ཀེམ་བདུན་པ། འོ་འདི་ས་ཆ་དེ་འཁེལ་གོ་རེད། འོ་འདི་ས་ཆ་འཁེལ་གོ་རེད། དེ་ནས་ཡང་ས་ཆ་དེ་འཁེལ་གོ་རེད། དེ་ཤར་རྒྱག་ས་དེ་ཕ་གི་ཡང་སྤུ་རོང་ཀེམ་ཆགས་གོ་མ་རེད། དེ་ཚུར་སྐོར་ཚུར་ཡང་མོལ་བརྒྱུད་ནས་ཧ་ནི་གུ་ཌ་ས་ཆ་ཟེར་མཁན་དེ་སླེབས། འོ་དེ་འགྲོ་ས་ལམ་ཁ་གཅིག་རེད། ཡང་ཕར་དེ་ནས་ལམ་ཁ་སུམ་མདོ་འབྱོར་བ་དེ་ནས་ཕར་ཡང་ཁ་ཁ་འགྲོ་གོ་རེད། འོ་འདི་རེད། དེ་རིང་ང་ཧ་ནི་གུ་ཌ་ཟེར་མཁན་ས་ཆ་དེ་སླེབས་ཡོད་པ། དེ་སླེབས་ནས་ནི་ངས་རྣམ་པ་ཚོ་ལ་དེ་རིང་ངས་གཞས་ཐུང་ཐུང་ཞིག་བཏང་དགོས་བསམ་བྱུང་བ་ད། ལས་ཀ་གང་ཡང་མི་འདུག་ལས་ཀ་གང་ཡང་མི་འདུག་བསམ་པ་ད་རྣམ་པ་ཚོ་ལ་ཡང་གཞས་ཆུང་ཆུང་ཞིག་བཏང་ན་བསམ་བྱུང་བ། དེ་ངས་ད་རེས་འདུག་སེ་མིག་ཤེལ་ནག་པོ་ཅིག་བརྒྱབ། རྣམ་པ་ཚོ་ལ་ཡང་བལྟས། མི་འདི་རྫི་རུ་ཕྱིན་ཞིག་ལ་ཞིག་སྟོན་འོང་མ་རེད། ཡང་ཁ་ཤས་ཨ་འདྲི་ཞེ་དྲག་སྨྱོ་སྐོར་དང་ཡང་འདིར་ཞེ་དྲག་ཤ་ཆེ་བ་ཆེ་མ་རེད། སྙིང་རྗེ་ཨ་འདྲི་སྨྱོ་བ་དཔེ་ཟ་བ་རེད། ང་སྡིག་པ་ཟ་གི་རེད་ཟ་ག་ཕྱིན་ད། སྙིང་རྗེ་ཨ་འདྲི་ད་སྨྱོ་མཁན་མང་པོ་རེད། སྙིང་རྗེ་ཞལ་ལག་དགའ་བོ་རེད་བ། ཟ་ག་ཕྱིན་ད་ད་ཆོག་རེད་ད། ཡང་རྣམ་པ་ཚོ་ཡང་འདི་འདྲ་མ་བསམ་པ་ཞིག་ཁོ་རྩ་ཤོར་དུ་མ་བསམ་པ་ཞིག་ང་འདི་སྐུ་མདུན་ལ་སྐུ་ཞབས་ཐོན་ལགས་ཀྱི་བུ་ཡོད་རེད་བ། ལྷ་མོ་རྒྱལ་ལགས། སྦེལ་ཀོབ་པའི་ལྷ་མོ་རྒྱལ་ལགས་ཡོད་རེད་བ། ད་ཁྱེད་རང་ཚོ་ཡུ་ཊུབ་ནང་དེ་འདྲ་མང་པོ་བྱུང་ངའི་གནས་ཚུལ་དེ་འདྲ་གཏིང་ངེས་དུ་བ་སླེབས་ཡོད་རེད། མང་པོ་ཞིག་གོ་ཡོད་རེད། འོ་དོན་གྲུབ་དེ་ཚོ་པུ་ར་ད་རྩིས་མེད་རེད། བྱེད་སྟངས་ད་ང་རང་ཚོ་དཔེ་འཆམ་པོ་ཆགས་སྐྱིད་པོ་ཞེ་པོ་བྱུང་ཡོད་རེད། ད་ད་ཡ་རབས་པོ་ཞིག་འདས་ད་འཇམ་དཔེ་མི་སྲིད་སྐྱིད་པོ་བྱུང་། ད་སྔོན་མ་དེ་ཚར་ཚར་བ་རེད། ལས་ཀ་ཚར་ཞིག་ད། འདི་སྐད་ཆ་དེ་ད་ག་ས་ག་ལུག་ར་སྔོན་མ་བཤད་བཤད་རྒྱུ་དེ་ད་གང་བྱུང་མང་བྱུང་འགྲོ་ཤེས་ཀྱི་རེད་བ། འདི་བྱེད་ཡ་མེད་ར། ཁོ་ཚོ་རང་ཅག་ཚུར་མེད་པ་བཟོ་ཡ་ས་གལ་ཡོད་མ་རེད་བ། འགྲོ་ཚར་བ་ཚར་བ་རེད་བ། ད་ད་ཆ་འགྲོ་བཞིན་པའི་སྒང་ལས་ཀ་བྱེད་རོགས། འདི་ད་ཡག་པོ་བྱེད་དགོས་རེད་བསམ་ནས་ང་རང་གིས་དེ་ད་ད་ལྟ་འདུག་སེ་མར་སླེབས་བསྡད་བསྡད་ནང་སླེབས་བསྡད་ཡོད་རེད་བ། འདི་ངས་བསམ་གྱི་རེད་བ། དེ་རིང་འདིར་སླེབས་དུས་ཙམ་པ་ལ་ནི་ངས་གྲོགས་པོ་གྲོགས་མོ་ཚང་མ་ལ་ངས་དེ་རིང་ད་བཤད་བསྡད་འདུག་བ། ས་ཆ་མང་པོ་ཞིག་བཏང་ཚར། ཡིན་ནའི་དེ་རིང་དམིགས་བསལ་གྱི་ཡང་ཅིག་ངེད་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཚང་མ་ལ་ཡང་ནི་དམིགས་བསལ་གྱི་དེ་རིང་ངེད་ཀྱི་ང་ལ་ཕྱག་རོགས་གནང་མཁན་ཅིག་ཡང་མོ་རང་ཡག་པོ་བྱོས་པ་དང་། འཕྲིན་ལས་ལགས་ཟེར་ཁོ་རང་ཡང་བསྡད། སུད་སི་ལ་ཡོད་རེད། དེ་སུད་སི་བཞུགས་པ་རེད། ད་དེ་མོ་རང་བརྙན་ཐུང་ནང་མང་པོ་ཞིག་སླེབས་ཀྱི་འདུག་བྱེད་སྟངས་ད་གྲོགས་པོ་དེ་འདྲས་སོ་སོ་གྲོགས་པོ་གྲོགས་མོ་དེ་འདྲས་མང་པོ་བཟོས་ཤོར་ན་བརྙན་ཐུང་ནང་སླེབས་ཡིན་པ་རེད་བ། འོ་དེ་ཡིན་དུས་དེ་འདྲའི་བུ་མོ་བཟང་པོ་བྱས་ནི་བྱེད་སྟངས་མོ་རང་གི་སོ་ཤལ་ཝར་ཀར་དེ་འདྲའི་ཐོག་ལ་ཡང་དཔེ་མ་སྲིད་ཅིག་ཞལ་འདེབས་དང་དེ་འདྲའི་ཐོག་ལ་ཤུགས་ཆེན་པོ་ཞིག་གནང་གི་འདུག་ཨ་མོ་རང་། འོ་དེ་འདྲའི་འདྲ་བོ་ཞིག་རེད། དེ་ཡིན་དུས་ཙམ་པ་ནི་དེ་འདྲའི་འདྲ་བོ་བུ་མོ་དེ་འདྲ་ཨ་ནི་པས་ད་བུ་ཡིན་ནའི་ག་རེ་ཡིན་ནའི་ཨེ་འདྲ་འདྲ་བོ་ང་ཚོ་ལ་ད་སྟོང་ཕྲག་མང་པོ་ཞིག་ཐོན་ཐུབ་ན་ཡག་པོ་ཞིག་འདྲ་རེད་བ། ད་དེ་འདྲ་ཁག་པོ་ཞིག་འདྲ་རེད་བ། ཡང་སེམས་པ་ཁ་ཁ་རེད་བ། མི་ཚང་མ་སེམས་གཅིག་མ་རེད་བ། འོ་དེ་ཡིན་དུས་ངའི་གི་རྩིས་གཞི་ལ་ད་ལྟ་བུ་མོ་འཕྲིན་ལས་དབང་མོ་ལགས་དེ་མོ་རང་དཔེ་མ་སྲིད་སེམས་ཤུགས་ཆེན་པོ། ད་སེམས་ཤུགས་ཆེན་པོ་ཟེར་ན་དེ་རེད། ད་མི་རིགས་ལ་སེམས་ཤུགས་ཆེན་པོ། ཨ་ནི་ཕ་ཨ་ནི་མི་སྐྱོ་པོ་དེ་འདྲ་ལ་ཡང་དཔེ་མ་སྲིད་རྒྱ་གར་དང་བོད་པ་ཟེར་མེད་ཚང་མ་སྐྱོ་པོ་དེ་འདྲ་ལ་མོ་རང་གི་དེ་ཨ་ནི་མོ་རང་ལ་ཏིས་ཅིག་མེད་ནས་དེ་སྤྲད་ཐུབ་ཡ་དེ་འདྲ་གི་ཐབས་ཤེས་ཞེ་པོ་ཅིག་འདུག་མོ་རང་གི་དཔེ་མ་སྲིད་ཡག་པོ་ཞིག་འདྲ་རེད་བ། སྐྱོ་པོ་དེ་འདྲ་དེ་འདྲ་བྱེད་ཐུབ་ཡ་གི། འོ་འདི་མཐོང་དང་ངེད་ཀྱི་མོ་རང་དཔེ་མ་སྲིད་བཟང་པོ་ཅིག་དང་བུ་མོ་ཡག་པོ་ཅིག་རྩིས་སྒང་ལ་བཞག་ཡོད་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་མོ་རང་དཔེ་མ་སྲིད་སྤྱོད་པ་དང་གང་ཅིའི་ཐོག་ནས་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་ཆོབ་དང་དེ་འདྲའི་ཐོག་ལ་མོ་རང་དགའ་པོ་རེད་ཤག་ཨ་ནི་དེ་ཡིན་དུས་ཙམ་པ་མི་ཟེར་མཁན་དེ་ད་བཟང་པོ་ཟེར་མཁན་དེ་ལ་ཆོབ་ཡོད་ཡོད་རེད། མི་ཆོབ་མེད་ན་མི་དེ་བཟང་པོ་ཞེ་དྲག་ཡོད་མ་རེད། འོ་འདི་རེད། འོ་སྐད་ཆ་འདི་བཤད། ཡ་ཡ་དེ་ནི་ངས་གཞས་སྙན་པོ་གཉིས་བཏང་བ་རེད་བ། གཅིག་བེད་སྤྱོད་བྱེད། གཅིག་ཧིན་དི་བྱེད། མཚམས་མཚམས་བེད་སྤྱོད་བཏང་གི་འདུག་ཡང་ཧིན་དི་བརྗེད་འགྲོ་དང་ཡང་དྲན་བསྡད་བྱས་ན་དུས་ཚོད་འགོར་འདུག་འོ་དེ། རྣམ་པ་ཚོ་ཏོག་ཙམ་ངས་འགྲེལ་བཤད་སྐྱོན་ཡ་དེ་ལ་ཡང་ཏོག་ཙམ་སེམས་པ་ཏོག་ཙམ་དེ་སུ་སེམས་འཚབ་མ་རུང་ན་ཞུ་ཡ་ཁ་ཤས་ཅིག་ཅིག་ཆགས་ཀྱི་རེད་བ། སྐད་ཆ་བཟོ་ཡ་ཆེ་མི་འདུག་བསམ་ནས། འོ་དེ་ད་འདི་སྦེལ་ཀོབ་གཞིས་ཆགས་ངས་གོང་དུ་ཞུས་སོང་བ་ད་ག་རེད། འདི་ཧ་ནི་གོ་ཌ་ས་ཆ་དེ་རེད། ཆུ་འདི་ངས་ད་འདི་དེ་བཏོན་སོང་བ། འོ་འདི་རེད། ཆུ་འདི་ཆ་ཨ་ནི། དེ་ད་ངས་རྣམ་པ་ཚོ་ལ་གཞས་ཅིག་ཕུལ་གི་ལ་ཡ་ད་ག་རེད་ད། ཡ་ཡ་ད། རྣམ་པ་ཚོ་ཚང་མ་གསན་ཤོག་དེ་རེད་གཟའ་ཟླ་བ་རེད་ད། ཡ་ཡ། མི་ཚེ་འདི་ལས་མེད་སེམས་པ་སྐྱིད་པོ་ཞུ། སེམས་ཁྲལ་མ་གནང་བུ་མོ་ལགས། དུ་ལ་ལས་ཞུ། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། མི་ཚེ་གཅིག་ལས་མེད་སེམས་པ་སྐྱིད་པོ་ཞུ། སེམས་ཁྲལ་མ་གནང་གྲོགས་པོ་ལགས། དུ་ལ་ལས་ཞུ། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་སྤྲོད། དཀའ་ངལ་གྱི་རྩ་བ་ཞིག་རེད། སེམས་སྐྱིད་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་སྐྱིད་དུས་གླུ་ཞིག་ཅིག་ལེན། སེམས་ སྐྱོ་དུས་ཕ་མ་ལ་དྲན། ཨོ་འདི་ཕྱིར་ད། ད་ངས་སན་སར་ལ་ཅིག་བཏང་རོགས། संसार की हर शे का इतना ही फसाना है, एक धुंध से आना है, एक धुंध में जाना है। ये राह कहाँ से है, ये राह कहाँ तक है, ये राज़ हमराही समझा ना जाए। संसार की हर शे का इतना ही फसाना है, एक धुंध से आना है, एक धुंध में जाना है। ला रा ला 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 ला, ला रा ला रा ला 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 ला। एक पल की पलट कर है ठहरी हुई है दुनिया, एक पल की झपकने तक हर खेल सुहाना है। संसार की हर शे का इतना ही फसाना है, एक धुंध से आना है, एक धुंध में जाना है। ला रा ला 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 ला, ला रा ला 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 ला। क्या बैठी कोई किस पर, किस मोड़ पे है क्या बैठी, जिस मोड़ पे है हमराही, ये खेल सुहाना है। संसार की हर शे का इतना ही फसाना है, एक धुंध से आना है, एक धुंध में जाना है। ला रा ला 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 ला, ला रा ला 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 ला། ལགས་སོ། ད་རིང་ད་རྣམ་པ་ཚོ། རྣམ་པ་ཚོ་ངའི་དཔེ་ད་སྐྱིད་པོ་བྱུང་ཡོད་རེད་བསམ་གྱི་འདུག་འོ་ནས། ད་གཞས་གཅིག་བཏང་རན་དེ་ད། जाने जहाँ ढूंढता फिर रहा, हम तुम्हें रात दिन में यहाँ से वहाँ, जाने जहाँ ढूंढता फिर रहा, हम तुम्हें रात दिन में यहाँ से वहाँ, मुझको आवाज़ दो, छुप गई हो सनम तुम कहाँ, मैं यहाँ, तुम कहाँ, मैं यहाँ। ལགས་སོ། ད་རིང་ད་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། གཞས་སྤྲོ་པོ་བྱུང་བར་བསམ་གྱི་འདུག་ངས། མ་ཟད་རྣམ་པ་ཚོ་གིས་གཞས་འདི་ཚར་བ་དང་ལམ་སང་རྣམ་པ་ཚོ་གིས་སབ་སི་ཀ་རའིབ་མནན་ཡག་དེ་བརྗེད་མེད་ད། ཁ་ཤས་མཛུབ་གུ་དཔེ་སྟོན་ཡག་ལ་ཁག་པོ་ཞིག་འདུག་མཛུབ་གུ་དེ་མར་སྟོན་ཡག་གཅིག་འདུག་སྟོན་ཡག་རེད་མ་གཏོགས་གཞན་ཚང་མ་སྟོན་ཡོང་མ་རེད་བ། དེ་སྟོན་ཡག་ལ་ཁག་པོ་ཞིག་དེ་མཛུབ་གུ་དེ་འདུག་གཅིག་ནས་སབ་སི་ཀ་རའིབ་བྱས་ཨ་ནི་ལའིཀ་གནང་རོགས་གནང་ཞུ། ལགས་སོ། ཨ་ནི་དེ་མཁྱེན་པ་ཚོ་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་ལོ། ཨ་ནི་མཇལ་མཇལ།